ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་སྟེ། སངས་རྒྱས་ཞིང་ཁམས་མིག་ཏུ་སྤྲུལ་པ་ཡི། འགྲོ་ཀུན་རྣམ་དག་སྤྱོད་པར་ཤོག། སངས་རྒྱས་བསོད་ནམས་ཚོགས་ཀྱི་མཆོག། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོ་ཡ། ད་ཅིག་གསན་ཤོག་ཨ། ང་རང་ཚོ་རྗེ་རིན་པོ་ཆེ་ད་འཇམ་མགོན་བླ་མ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་བཞུགས་ཀྱི་རེད་བ། རྗེ་རིན་པོ་ཆེ་གིས་ལམ་གཙོ་རྣམ་གསུམ་ནང་ལ་ཡ་ག་རེ་གསུངས་ཡོད་རེད་ཟེར་དུས། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པས། ཡིད་ལ་གོམས་པས་ཚེ་འདིའི་སྣང་ཤས་ལྡོག། ལས་འབྲས་མེད་པར་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམས་ན་ཕྱི་མའི་སྣང་ཤས་ལྡོག་གསུངས་པ་ལྟར། ད་ང་རང་ཚོ་ལ་ཡང་ཅིག་མི་ལུས་ལེན་ནས་ཟེར་ན་ཡང་འདྲ། གང་ལྟར་སྐྱེ་བ་ཕྱི་མ་ཟེར་ན་ཡང་འདྲ། ཚེ་འདི་ཟེར་ན་ཡང་འདྲ། ག་འདྲ་ཞིག་ལ་བལྟས་ཡིན་ནའི་ལས་ཅིག་ཕ་ནས་ཚུར་འགལ་རྐྱེན་བཟོས་ཡོད་ནི་རྒྱུ་དེ་གཉིས་ཆགས་ཡོད་རེད། ཚེ་འདི་ལ་ཞེན་པའི་ཞེན་པ་དེ་དང་། ཨ་ནི་སྐྱེ་བ་ཕྱི་མའི་ཅིག་བདེ་སྐྱིད་ལ་སོགས་པ་དང་འདི་ལ་ཞེན་པའི་ཞེན་པ་བྱས་ནས་ཞེན་པ་གཉིས་ཀྱིས་བཅིངས་བསྡད་ཀྱི་ཡོད་རེད་པ། ད་འདི་ཕར་ག་འདྲས་ཕར་མེད་པ་བཟོ་དགོས་ཟེར་ན། དལ་འབྱོར་རྙེད་དཀའ་བ་བསམ་བློ་གཏོང་ཡ། འཆི་བ་མི་རྟག་པ་བསམ་བློ་གཏོང་ཡ། སྐྱབས་འགྲོ་བསམ་བློ་གཏོང་ཡ། ལས་རྒྱུ་འབྲས་བསམ་བློ་གཏོང་ཡ་བྱས་ནས་ང་ཚོ་སྐྱེས་བུ་ཆུང་ངུ། ཨ་ནི་ཅིག་ཆོས་ཀྱི་ཡན་ལག་ལ་ཡ་ད་འདི་གའི་བསམ་བློ་བཏང་དགོས་རེད་གསུངས་པ་རེད། ཨ་ལས་ཨང་དང་པོ་ལ་ག་རེ་བཏང་དགོས་རེད་ཟེར་ན། དལ་འབྱོར་རྙེད་དཀའ་བ་དེ་བསམ་བློ་བཏང་དགོས་རེད། ད་ད་ལྟ་ང་རང་ཚོ་ཐོབ་བསྡད་ཡོད་ཀྱི་དལ་བརྒྱད་འབྱོར་བཅུ་ཚང་བསྡད་ཡོད་ཀྱི་མི་ལུས་ཤོར་བ། འདི་ཅིག་རྩ་ཆེ་ཆུང་དུ་མ་སོང་ནས་ག་འདྲ་ཞིག་རེད་ལབ་ཡིན་ན། ད་འདི་ཞེ་པོ་ཅིག་གི་རྩ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཅིག་རྩ་ཆེན་པོ་ཟེར་ནས་ཁོ་གཙོ་ཁག་ཆེན་པོ་ཡིན་ན་གོ་ན་ཁུག་ཡག་བཟོ་ལྟ་དེ་འདྲའི་གི་ཐོག་ནས་རྩ་ཆེན་པོ་ཟེར་དེ་གང་ཡང་མ་རེད་དེ། སོ་སོའི་ཅིག་འདི་ཕྱི་ལེགས་ཚོགས་ཐམས་ཅད་ཚེ་རབས་གཏན་གྱི་བདེ་སྐྱིད་སྒྲུབ་པ་ཡིན་ན། ད་རྟེན་འདིའི་སྟེང་ནས་ཡང་སྒྲུབ་ཐུབ་མཁན་གྱི་ཨ་ནི་རྟེན་རྩ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བསྡད་ཡོད་ཀྱི་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་བྱས་ནས་རྟེན་འདི་ཆགས་བསྡད་ཀྱི་ཡོད་རེད་པ། ད་ད་ལྟའི་འདི་འདྲས་ཅིག་རྙེད་ཡག་འདི་ཕལ་ཆེར་ད་ད་ལྟ་ཙམ་ཞིག་རེད་མ་གཏོགས་ཅིག་ད་ཕྱིས་འབྱུང་ཕན་ཆད་ལ་ཡང་ང་ཚོ་བསམ་བློ་བཏང་ནས་རྙེད་ཡག་གི་ཅིག་རེ་བ་བརྒྱབ་ཡིན་ན་ཧ་ལམ་ད་རྙེད་མ་སྲིད་པ་ལྟ་བུ་ཞིག་དེ་འདྲས་ཆགས་བསྡད་ཀྱི་ཡོད་རེད། རྙེད་མི་སྲིད་པ་ལྟ་བུ་ཞིག་དེ་འདྲས་ཀྱི་ཅིག་ད་རྟེན་རྩ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་རྟེན་རྩ་ཆེན་པོ་འདི་ཐོབ་སྡོད་དུས་ད་ག་ཚོད་རེད་ཟེར་ན། ང་ཚོས་ཚེ་རབས་གཏན་ལ་ཡང་ཕན་ཐོགས་ཡག་གི་ལས་ཀ་ཅིག་ང་ཚོས་སྒྲུབ་དགོས་ཀྱི་ཡོད་རེད་པ། དཔེར་ན་ང་ཚོ་ཅིག་གསེར་རེ་སྒོ་རྩེ་ཅིག་ཡོད་པ་ཡིན་ན། ད་འདི་ཕར་བཙོངས་བྱས་ཨ་ནི་སོ་སོ་ཅིག་ཁྱིམ་ཚང་ནང་ལ་རྒྱུ་ཅིག་ལ་ཡིན་ནའི་འདྲ། བཟོ་རྒྱུ་འཐུང་རྒྱུ་གོན་རྒྱུ་ག་རེ་ཡིན་ནའི་ད་འདི་སྒྲུབ་ཐུབ་པ་ཅིག་བཟོ་དགོས་ཀྱི་ཡོད་རེད་པ། དེ་ནང་བཞིན་བྱས་ན་ང་རང་ཚོ་ལ་ཡང་དལ་བརྒྱད་འབྱོར་བཅུ་ཚང་བསྡད་ཡོད་པའི་མི་ལུས་དཔེ་མི་སྲིད་སྤུས་དག་པོ་ཞིག་ཐོབ་བསྡད་ཡོད་རེད། དེ་ཐོབ་བསྡད་ཡོད་འདི་ད་ང་ཚོ་ད་ལྟ་བེད་སྤྱོད་བཏང་ནས་ད་ལྟ་ང་ཚོ་ཁོ་ལ་ལྟོ་སྟེར་གྱི་ཡོད་རེད། ཁོ་ལ་གོས་ལོག་གཡོག་གི་ཡོད་རེད། ད་དེ་ཕར་ཁོ་ལ་ལྟོ་སྟེར་ཁོ་ལ་གོས་ལོག་གཡོག་པའི་ཚུལ་གཅིག་དགོས་མཁོ་དེ་ག་རེ་སྒྲུབ་དགོས་ཀྱི་རེད་ཟེར་ན། ཨ་ནི་སོ་སོ་ལ་ཡང་ཚེ་འདི་ལ་ཡང་གྱོན་མི་དགོས་པ་གཅིག་དང་འཇིག་རྟེན་ཕྱི་མ་ཕན་ཆད་ལ་ཡང་གྱོན་མི་དགོས་པ་གཅིག་གིས་ད་མི་ལུས་ཡག་པོ་ཅིག་ད་སྐྱེལ་དགོས་ཀྱི་རེད་པ། དེ་ཡོང་བར་བྱེད་པ་ལ་ཡང་ད་ག་བསམ་བཏང་དགོས་ཟེར་ན་རྙེད་དཀའ་བ་བསམ་བློ་བཏང་དགོས་རེད་ཟེར་བ། དཔེར་ན་ང་ཚོའི་འདྲ་ཞིག་ཡོད་ད། བླ་མ་དེ་འདྲ་གི་གསུང་ཆོས་མར་གནང་དཔེ་ཆ་ནང་ལ་མར་བཤད་ཡོང་དུས། སྲན་མ་སྤར་གང་ཡོད་རེད་པ། ང་ཚོས་སྲན་མ་ཟེར་གྱི་རེད་པ། སྲན་མ་སྤར་གང་ཡོད་པ་ནི་དེ་རྩིག་པའི་ཀླད་ལ་ཕར་གཏོར་བ་ཡིན་ན། ཨ་ནི་སྤྱིར་བཏང་གཅིག་ད་རྩིག་པའི་ཀླད་ལ་ཡང་སྲན་མ་སྡོད་ཟེར་ཡ་དེ་ཁག་པོ་ཁག་པོ་རེད་པ། ད་སྲན་མ་རེ་གཅིག་རེ་གཉིས་དེ་འདྲས་རྩིག་པའི་ཕར་གཅིག་ད་ཚོགས་སྲིན་དུ་ཨ་ད་དེ་འདྲས་ཀྱི་གཅིག་ཀོང་དོང་འདྲས་ཡོད་པ་ན་དེ་འདྲས་ནང་ལ་ཁོང་བཅས་ཁོ་ཁར་བཅས་སྡོད་སྲིད་པ་རེད་མ་གཏོགས་གཅིག་སྤྱིར་བཏང་ཕར་རྩིག་པའི་ཀླད་ལ་སྲན་མ་ཤོར་བ་ཡིན་ན་སྲན་མ་གང་ག་མར་འོག་ལ་མར་ཟག་ཡོང་ཡ་ཆགས་བསྡད་ཀྱི་རེད་པ། དེ་ལས་ཀྱང་མི་ལུས་དེ་ཐོབ་དཀའ་བ་ཡིན་ཕྱིར་ད། མི་ལུས་ད་ག་རང་ཞིག་ད་ཅིག་ཐོབ་དཀའ་བ་ཆགས་བསྡད་ཀྱི་རེད། དཔེར་ན་ང་ཚོ་འདུག་བསམ་བློ་བཏང་ཡོང་དུས། མི་ལུས་དེ་ཐོབ་དཀའ་བ་ཡིན་བསམ་བསམ་བསམ་བློ་ཅིག་ཡོང་གི་རེད་པ། ག་རེ་ཟེར་ན་བོད་ལ་ནི་མི་མང་པོ་ཞེ་པོ་ཞིག་འདུག་རྒྱ་ནག་ལ་ནི་མི་མང་པོ་ཞེ་པོ་འདུག་འཛམ་བུ་གླིང་ལ་མི་མང་པོ་ཞེ་པོ་ཞིག་འདུག་མི་ལུས་དེ་ཐོབ་དཀའ་བ་ཡིན་ས་མ་རེད་བསམ་བསམ་ཅིག་ཡོད་དེ། མི་ལུས་ཙམ་ཐོབ་དཀའ་བ་རེད་ཟེར་ནི་ང་ཚོ་ལབ་ཀྱི་ཡོད་མ་རེད། ད་ག་རེ་ཐོབ་དཀའ་བ་རེད་ཟེར་ལབ་ཡོང་དུས་དལ་འབྱོར་གྱི་མི་ལུས་དེ་དཔེ་མི་སྲིད་ཀྱི་ཐོབ་དཀའ་བ་ཆགས་བསྡད་ཀྱི་ཡོད་རེད། དལ་འབྱོར་ཟེར་འདུག་ག་དལ་འབྱོར་ཟེར་དུས་ཆོས་ཀྱི་ཅིག་ད་དལ་དལ་ལྷོད་ལྷོད་བྱས་ནས་ཡོད་དེ་འཇོག་གི་དེ་འདྲས་ཀྱི་ཅིག་སྦྱོར་བ་ཆ་རྐྱེན་ཚང་དེ་འཇོག་གི་མི་ལུས་ཅིག་ད་དཔེ་མི་སྲིད་ཀྱི་ཁག་པོ་ཡོད་རེད་གསུངས་པ་རེད། དལ་བ་ཟེར་དུས་ཅིག་ཉི་མ་གནམ་ལས་གང་ཤར་ཅིག་ཆོས་བྱས་བྱས་དལ་དལ་ལྷོད་ལྷོད་བྱས་ནས་བསྡད་ཤོག་ཡག་གི་མི་ལུས་ཅིག་ཨ་ནི་འབྱོར་ཟེར་དུས་ཆོས་བྱེད་ཡག་གི་ཆ་རྐྱེན་མ་ཚང་བ་མེད་པ་ཆ་ཚང་ཚང་དེ་འཇོག་གི་མི་ལུས་ཅིག་ད་དཔེ་མི་སྲིད་ཀྱི་ཁག་པོ་ཡོད་རེད་གསུངས་པ་རེད། དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་ཅིག་ཁག་པོ་ཞེ་དྲག་ཡོད་རེད། ད་མི་ལུས་ལ་སྣ་མིན་སྣ་ཚོགས་འདུག་ག་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་ཡིན་མཁན་འདུག་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་མེད་མཁན་འདུག་མི་ལུས་ལ་སྣ་ཚོགས་འདུག་ག་མི་ལུས་ཁ་ཅིག་དངོས་གནས་དུད་འགྲོའི་ལུས་ལས་སྐྱོ་ཙམ་དེ་འདྲ་གི་མི་ལུས་དེ་འདྲའི་ཡོང་བསྡད་ཀྱི་འདུག་ག་དེ་མི་ལུས་ཙམ་ཁག་པོ་མ་རེད་ཟེར་གྱི་རེད། ད་ང་ག་རེ་ཁག་པོ་ཆགས་བསྡད་ཀྱི་ཡོད་ཟེར་ན་དལ་བརྒྱད་འབྱོར་བཅུ་ཚང་བསྡད་ཀྱི་མི་ལུས་དེ་ད་དཔེ་ཁག་པོ་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་ཅིག་མིའི་འདི་སྒང་ལ་སྐྱེས་ནས་ ཨ་ནི་ཅིག་ད་ཉི་མ་གནམ་མེད་གང་ཤར་ལ་ཆོས་བྱས་དལ་དལ་ལྷོད་ལྷོད་བྱས་བསྡད་ཡག་གི་དུས་ཚོད་ཅིག་ཡོད་རེད་པས་ཟེར་ན། ད་དེ་ཁག་པོ་ཞེ་པོ་ཅིག་རེད་བ། སོ་སོ་ཆོས་བྱས་བྱས་བསྡད་ཡིན་ན་ཨ་ནི་ལྟོ་ཆས་སུས་སྟེར་གྱི་རེད། གོས་ལོག་སུས་གཡོག་གི་རེད། ཨ་ནི་འཚོ་བ་སྐྱེལ་ཡག་ཆ་རྐྱེན་གྱི་སུས་བཏང་གི་ཡོད་རེད། དེ་ཁག་པོ་འདུག་བ། ད་ཆོས་ཀྱི་དོན་དག་ལ་བསམ་བློ་ཞིག་ཕྲ་ལ་ཆེན་པོ་ཏིག་ཏིག་བཏང་དགོས་ཀྱི་ཡོད་རེད་དེ། ཡང་ཅིག་ང་ཚོ་འཚོ་བའི་དོན་དག་ལ་ང་ཚོ་རྒྱུག་བྱས་ལས་ཀ་བྱེད་ཡག་ད་དེ་འདྲ་གི་དོན་དག་ལ་ང་ཚོ་འགྲོ་དགོས་ཀྱི་ཡོད་རེད་པ། བྱས་ཙང་དལ་དལ་ལྷོད་ལྷོད་བྱས་ནས་ཆོས་བྱས་བྱས་བསྡད་ཤེས་ཡག་གི་མི་ལུས་ཅིག་ང་ཚོ་དཀོན་པོ་དཀོན་པོ་ལ་འདུག་དཔེ་དཀོན་པོ་འདུག་བྱས་ཙང་དལ་བརྒྱད་འབྱོར་བཅུ་ཚང་དུ་ལྡན་པའི་མི་ལུས་དེ་ད་རྙེད་དཀའ་བ་རེད་གསུངས་པ་རེད། དཔེ་རྙེད་དཀའ་བོ་རེད། དེ་ནས་དཔེ་གཅིག་ག་རེ་བཤད་ཤེས་རེད་ཟེར་ན་འདི་བཤད་ཤོག་ད། ང་ཚོ་རྒྱ་མཚོའི་སྒང་ལ་ཡང་ད་ཤིང་དེ་འདྲ་ཕར་ཚུར་སྣེ་ཤིང་ཟེར་གྱི་འདུག་བ། སྣེ་ཤིང་དེ་འདྲ་ཤིང་གཅིག་ཡོད་པ་ཡིན་ན་ཤིང་གཅིག་བྱས་དེ་ཤིང་དེ་དཀྱིལ་དེ་གཅིག་ད་སྤང་ལེབ་བྱས་དཀྱིལ་དེ་གཅིག་དབུ་གུ་དེ་འདྲ་ཏིག་ཙི་བྱས་དེ་འདྲ་ཡིན་ན་བུ་གུ་ཡོད་འདོད་བྱེད་ན། ད་མི་གི་འོག་དེ་རྒྱ་མཚོའི་འོག་མི་གི་གཏིང་གཏིང་མི་ག་རེ་ཡོད་ཟེར་ན་ཨ་ནི་རུས་སྦལ་ལོང་བ་ཅིག་ལ་ཆ་བཞག་ད་རུས་སྦལ་ལོང་བ་དེ་ལོ་བརྒྱ་བརྒྱ་ལ་ཡང་རྒྱ་མཚོའི་ཁ་ལ་ཡང་ཐེངས་མ་རེ་རེ་རེ་ཡོང་གི་ཡོད་རེད། ད་ཁོ་རྟག་པར་ཞིག་ཡོང་གི་ཡོད་མ་རེད། ད་ལོ་བརྒྱ་བརྒྱ་ལ་ཡང་རྒྱ་མཚོའི་ཁ་ལ་ཐེངས་མ་རེ་རེ་ཡོང་གི་ཡོད་རེད་པ། ད་ཁོ་ཡང་དོང་ཡོད་པའི་ཁ་ཐུག་དེ་ཨ་ནི་ཅིག་ཁོའི་མགོ་དེ་ཏག་ཏག་ཡི་གེ་ཅིག་སྤང་ལེབ་དེ་ནང་ཡོད་དེ་འདྲ་གི་ཅིག་དབུ་གུ་དེ་ནང་ལ་ཡང་ཁོའི་མགོ་ཚུད་བཞག་སྟེ་ད་ཕལ་ཆེར་ཁག་པོ་ཁག་པོ་རེད་པ། ཧ་ལམ་མ་ཡོང་བ་ལྟ་བུ་ཞིག་རེད། ག་རེ་ཟེར་ན་ཁོ་ཉི་མ་རེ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 ་དོང་ཡག་སོང་ན་ད་ཅིག་ཟླ་བ་རེ་རེ་དོང་ཡག་སོང་ན་ཡིན་ན་ཨ་ནི་ཅིག་ཤིང་དེ་ཕར་ཚུར་ཆུ་ནང་ནས་ལྷགས་པས་ཕར་ཚུར་འཁྱེར་བ་དང་ཁོ་མི་ནས་ཡང་དོང་ཡོད་དུས་ཁོའི་མགོ་དེ་ཏག་ཏག་དེ་འོང་དེ་ནང་ནས་ཏག་ཏག་ཐུག་པ་ཅིག་ཡོང་སྲིད་ཀྱི་རེད་དེ། ད་ཁོ་ལོ་བརྒྱ་བརྒྱ་ལ་མ་གཏོགས་རྒྱ་མཚོ་ཁ་ལ་ཡང་དོང་གི་མེད་ཙང་ཨ་འདི་ཁག་པོ་རེད་བ། ཡང་ཤིང་དེ་ད་ག་རང་འཇགས་ལ་བསྡད་ཤོར་བ་བྱས་ན་དེ་ཅིག་སྟབས་བདེ་པོ་ཅིག་རེད་དེ། ཤིང་དེ་ད་ལྷགས་པས་ག་ས་ག་ལ་འཁྱེར་འགྲོ་གི་རེད། དེ་སོང་ཙང་ཤིང་དེའི་བུ་གུ་དེ་ནང་ལ་ཡང་རུས་སྦལ་གྱི་མགོ་ཚུད་པ་དེ་ལས་ཨ་ནི་མི་ལུས་ཐོབ་ཡག་དེ་དཀའ་བ་ཡིན་ཞེས་ད་དེ་འདྲ་གསུངས་ཤོག་ད། དཔེ་ཆ་ནང་ལ་དེ་འདྲ་གསུངས་ཤོག་རེད། ང་ཚོ་འདུག་བལྟས་སྡོད་དུས་ཕལ་ཆེར་མི་ལུས་འདི་ཁག་པོ་ཡིན་ས་མ་རེད་བསམ་བསམ་ང་ཚོ་འདིར་ཡོང་གི་རེད་དེ། མི་ལུས་དཔེ་མི་སྲིད་ཁག་པོ་རེད། ཨ་ལས་ང་ཚོ་གཞན་པ་གང་གལ་ཅིག་ཤོད་མ་རེད། ད་ལྟ་དཔེར་ན་ང་ཚོ་ཅིག་ད་དབྱར་ཁའི་སོར་བྱས་བྱས་ཚ་བ་ཆེན་པོ་ཆགས་ནས་ཁྱིམ་ཚང་སོ་སོའི་ནང་དུ་མར་ཅིག་ལྟོས་ཤིག་ད། ཁྱིམ་ཚང་འདི་ནང་ལ་ཡང་མི་གཅིག་གཉིས་ཅིག་ལས་མེད་པ་ཡིན་ནའི་ལས་བོང་གུ་ནང་གང་འདུག་བ། མི་ལས་བོང་གུ་མང་འདུག་བ། ཞེ་པོ་ཅིག་གི་མང་འདུག་བ། དུད་འགྲོ་མང་འདུག་བ། འདུག་སེ་རིགས་མང་པོ་བྱས་ནས་ཕར་བསམ་བློ་བཏང་ཚུར་བསམ་བློ་བཏང་ཅིག་འདུག་ལྟོས་ཤིག་ད། མི་ཟེར་ཡག་དེ་དངོས་གནས་ཉུང་ཉུང་ཆགས་བསྡད་ཡོད་རེད། དཔེ་ཉུང་ཉུང་ཆགས་བསྡད་ཡོད་རེད། ད་ད་ལྟ་སོ་སོ་ལ་ཡང་ཅིག་ཐོབ་དཀའ་བོ་ཞེ་པོ་ཅིག་དངོས་གནས་དཔེ་ཅིག་ད་སྐྱེ་བ་ཕྱི་མ་ཕན་ཆད་ལ་ཡང་ཐོབ་ཡག་རྒྱུ་ནི་མེད་འདོད་དང་ཐོབ་མི་སྲིད་པ་ལྟ་བུའི་མི་ལུས་ཡག་པོ་ཞིག་ཐོབ་སྟེ། ད་ཆུད་ཟོས་གཏང་རྒྱུ་ཡོད་མ་རེད་གསུངས་པ་རེད། ད་མི་ལུས་དེ་འདྲ་ཐོབ་བསྡད་ཡོད་དེ་དཔེ་འདི་རྟག་པ་བརྟན་པ་བྱས་ནས་ཤི་རྒྱུ་མེད་པ། ད་ལོ་འབུམ་ཕྲག་མང་པོ་ཨ་ནི་དཔེ་རྒྱུ་ནི་དཔེ་འཇིག་རྒྱུ་མེད་པ་སུ་ཞིག་བསྡད་ཀྱི་རེད་ཟེར་དེ་འདྲ་མ་རེད། དལ་འབྱོར་རྙེད་དཀའ་བ་ཡིན་པ་གང་ཞིག་ལ་ཡང་གར་ཆགས་བསྡད་ཀྱི་ཟེར་ན་ཚེ་ལ་ལོང་ཡོད་མ་རེད་གསུངས་པ། ད་ཚེ་ལ་ལོང་མེད་པ་ཚེ་ལ་ལོང་མེད་པ་ཟེར་དུས་དུས་ཚོད་རྩ་བ་ཉིད་ནས་ཡོད་མ་རེད། ད་མགྱོགས་པོ་མགྱོགས་པོ་ཤི་འགྲོ་གི་ཡོད་རེད་པ། ང་ཚོ་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད་པ། སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་གི་ཡོད་རེད་པ། སྔོན་མ་གི་ཅིག་སྤུ་གུ་ཆུང་ཆུང་དེ་ཚོ་ད་ལྟ་གཞོན་པ་དང་ཅིག་ད་ཕོ་གཞོན་མོ་གཞོན་ཆགས་བསྡད་རེད། སྔོན་མ་གི་ཕོ་གཞོན་མོ་གཞོན་དེ་ཚོ་ད་ལྟ་རྒན་འཁོགས་ཆགས་བསྡད་རེད། ད་སྔོན་མ་གི་རྒན་འཁོགས་དེ་ད་ལྟ་གྲོངས་ཚར་རེད། གང་ལྟར་འདུག་བྱས་ནས་ཆུ་ཚོད་སྐར་མ་རེ་རེ་བྱས་ནས་མི་ཚེ་ཐུང་ཐུང་འགྲོ་ཡ་ཅིག་དང་རྒྱུག་འགྲོ་ནས་ཤི་ཡག་ལ་ཐག་ཉེ་ཉེ་འགྲོ་ཡ་ཅིག་བསྡད་ཀྱི་རེད་མ་གཏོགས། ང་ཚོ་རྟག་པ་བརྟན་པ་བྱས་ནས་ཤི་རྒྱུ་རྩ་བ་ཉིད་ནས་མེད་འདོད་བྱས་ནས་མི་ལུས་ཅིག་དེ་ཡོང་ཡ་བསྡད་ཤོག་མ་རེད། ད་ཐོབ་དཀའ་བ་ད་ག་རང་མོ་ཅིག་ཐོབ་ཐུབ་རེད། ཞེ་པོ་ཅིག་ཐོབ་དཀའ་བ་ཅིག་ཐོབ་ཐུབ་ཡོད་རེད་དེ། དེ་ཡང་དཔེ་ཅིག་ད་དུས་ཚོད་སྐད་ཅིག་རེ་རེ་བྱས་ནས་ཕར་རྫོགས་འགྲོ་ཉེན་ད་ཚེ་ལ་ལོང་མེད་པ་འདི་ཆགས་བསྡད་ཡོད་རེད་གསུངས་པ་རེད། ད་ཐོབ་དཀའ་བ་ཞེ་དྲག་མེད་ན་ཡང་ཁག་པོ་འདུག་ག་ཁོ་སྟབས་བདེ་པོ་ཞིག་འདུག་ག་དཔེར་ན་ང་ཚོ་བསམ་བློ་གཏོང་ད་ཡ། སོ་སོ་ད་ལྟ་ནང་བཞིན་ཅིག་འདྲས་ཅིག་ད་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་བོད་ཁ་བ་གངས་ཅན་འདི་འདྲས་ཅིག་ནས་ཡང་སྤྱན་རས་གཟིགས་ལ་དད་པ་བྱས་ནས་མ་ཎི་དམིགས་བརྩེ་མ་སྐྱོར་མཁན་གྱི་དེ་འདྲས་ཀྱི་ཅིག་མི་ལུས་ཅིག་ལ་ཚུར་སྐྱེས་ནས་མེད་པ་བྱས། ཨ་ནི་ཆོས་རྩ་བ་ཉིད་ནས་མ་དར་སའི་ཅིག་ཕར་ཕྱི་རྒྱལ་གྱི་སུ་ད་དེ་འདྲས་ཀྱི་ལུང་པ་དེ་འདྲས་ལ་ཕར་སྐྱེས་སོང་ན་ཨ་ནི་ཚར་མ་སོང་ནས་མཐའ་བཞིའི་རྒྱལ་ཁམས་དུ་སྐྱེས་ན་ཆོས་སྐལ་བ་དང་བྲལ་སོང་ཟེར་ནས་འོ་ད་དེ་ཆགས་སོང་། ལུང་པ་མཐའ་ཅན་དེ་འདྲ་ལ་ཕར་སྐྱེས་ནས་ཨ་ནི་ཆོས་སྐལ་བ་དང་དཔེ་དེ་བྱས་ནས་ཨ་ནི་ཅིག་ཨ་འདྲས་རྟག་པར་ནས་བཤད་ཅིག་བླ་མའི་སྐུ་མདུན་ལ་བཅར་བྱས་གསུང་ཆོས་ཞུས་བྱས་ཉི་མ་མང་པོ་སྡོད་ཡག་དེ་ཕར་བཞག་ནས་མ་ཎི་དམིགས་བརྩེ་མ་དང་དེ་འདྲས་ཁོ་རང་རྒྱུན་ནས་ཨ་མཆོག་གི་གོ་མྱོང་མེད་པ་ཅིག་དང་གྲྭ་པ་བླ་མ་དགེ་བཤེས་ས་འདི་དང་མིག་གིས་མཐོང་མྱོང་མེད་པ་ཡོད་ཀྱི་དེ་འདྲས་ཀྱི་དཔེ་མི་ཚེ་ཁོ་རང་ལ་ཡང་དེ་འདྲས་བསྡད་དགོས་ཡག་གི་མི་ལུས་དེ་འདྲས་ང་ཚོ་འཛམ་བུ་གླིང་ནང་ལ་མང་པོ་འདུག་པ། དེ་འདྲས་ཅིག་ལ་སྐྱེ་བ་བླངས་སོང་ཚར་སོང་། ག་གེ་བྱས་མི་འདུག་བ། ད་དང་ཐོག་ཅིག་ནི་མི་ཚེ་སྐྱེལ་ཡག་དེ་གལ་པོ་ཆེ་ལ་དོན་ཆེན་ལ་ཞེ་པོ་ཅིག་བརྩིས་བྱས་ཞེ་པོ་ཅིག་ཡིན་པའི་བཟོ་བྱས་ང་ཚོས་བསྡད་ཀྱི་རེད་བ། སྤྱིར་བཏང་བྱས་ན་ཐབས་སྐྱོ་པོ་དེ་འདྲ་ཅིག་ལ་སྐྱེས་ཀྱི་ཡོད་རེད་དེ། ད་དུང་ང་ཚོས་གལ་ཆེན་པོ་ལ་ཞེ་པོ་ཅིག་ཡིན་པའི་བཟོ་བྱས་ང་ཚོས་འདུག་སེ་མི་ཡི་སྐད་ཆ་བསྡད་ཀྱི་རེད་བ། བྱས་ཙང་ད་ལུང་པ་མཐའ་ཅན་ཆོས་མ་དར་ས་ཅིག་སྐྱེས་ཀྱི་ཡོད་ན་ང་ཚོ་ཞེ་པོ་ཅིག་བྱེད་ག་ཕྱིན་ན་ལས་ལུང་པ་དེ་དང་དེའི་ཕ་མ་དེ་དང་དེའི་ལུགས་སྲོལ་གྱི་དབང་གིས་ང་ཚོ་ག་གེ་ཡོང་རྒྱུ་མ་རེད། ད་ཡང་ཆོས་དར་ས་ཅིག་ལ་སྐྱེས་ཀྱི་ཡོད་ན་ལས་ཕ་མའི་ངོས་ནས་ཆོས་རྩ་བ་ཉིད་ནས་ཁས་མ་ལེན་མཁན་ཆོས་དེ་རྒྱུན་ནས་དཔེ་གཡབ་རིགས་ཁུར་ནས་མེད་དུ་རྒྱུན་ནས་མ་འདྲེས་པ་ཕྱིན་ནས། དེ་འདྲའི་ཕྱིར་ནས་ཁྱིམ་ཚང་ཅིག་ནང་སྐྱེས་སོང་ན་སོ་སོ་སྤུ་གུ་ཆུང་ཆུང་ནས་སྐྱེས་ཡོང་དུས་ཕ་མའི་གཤིས་ཀ་དེ་དང་དེ་དགོས་བྱས་གཞུག་གུ་ཐོག་ལ་ཆོས་ལ་དཔེ་གཡབ་རིགས་ཁུར་མེད་དུ་དཔེ་མ་འདྲེས་པ་ཕྱིན་ནས་དེ་འདྲའི་ཞིག་སྐྱེས་བསྡད་ཀྱི་མ་གཏོགས་ཡང་ཆོས་ཀྱི་སྐལ་བ་དེ་དཔེ་དེ་ཆད་སོང་བ་ག་གེ་བྱས་མི་འདུག་ད་ཡང་ཅིག་བོད་ཆོས་ལྡན་གྱི་ཞིང་ཁམས་འདི་འདྲ་ཞིག་ལ་ཚུར་སྐྱེས། པ་ཕ་མ་ཆོས་ཁས་ལེན་མཁན་ཆོས་ལ་དད་པ་ཡོད་མཁན་འདི་འདྲ་ཞིག་ལ་ཚུར་སྐྱེས་བསྡད་ནས་ལས་སོ་སོའི་ངོས་ནས་དཔེ་ལོང་བ་གླེན་པ་ལྐུགས་པ། འོ་དེ་འདྲ་ཞིག་ལ་ཕར་སྐྱེས་སོང་ན་སྐྱེ་བ་སྔ་མའི་ལས་ཀྱི་སྟོབས་ཀྱིས་ཅིག་མིས་ཕར་བཤད་ཡོད་མ་གོ། བཟང་ངན་བདེ་སྡུག་རྩ་བ་ཉིད་ནས་མགོ་མ་ཚོས་མཁན་གྱི་དཔེ་གླེན་པ་ཅིག་ཞེ་པོ་ཅིག་ལ་ཡང་སྐྱེ་བ་བླངས་པ་ཡིན་ན། ཨ་ནི་ཕ་མས་ཆོས་ལ་དད་པ་བྱས་ནས་ཆོས་ལ་སྦྱང་ཡག་གི་བསམ་བློ་ག་ཚད་དང་ག་ཚད་ཡོད་པ་ཡིན་ན་ལས་སོ་སོའི་ངོས་ནས་ཆོས་སྐལ་བ་དེ་དཔེ་བྲལ་སོང་ང་། ཆ་རྐྱེན་མེད་པ་ཆགས་སོང་ང་། ལོང་བ་གླེན་ལྐུགས་དུ་སྐྱེས་ན་ཅི་རང་དྲག་ཟེར། འོ་ད་དེ་ཆགས་ད། ད་ཡང་སོ་སོ་དད་པ་ཞེ་པོ་ཅིག་ཡོད་དུས་ཁྱིམ་ཚང་ཞིག་ནང་སྐྱེས་ཡིན་ན་ལས་ཕ་མ་རྩ་བ་ཉིད་ནས་རྒྱུན་ནས་ཆོས་ལ་གཏོང་འདོད་མེད་པ་དང་ཆོས་ལ་དགག་པ་རྒྱབ་སྡོད་མཁན་ཆོས་ཁས་མ་ལེན་མཁན་ཞིག་ཡིན་པ་ཡིན་ན་ཡང་ཡོང་ཡ་མི་འདུག་ད་ང་ཚོ་ད་ལྟ་ཆ་རྐྱེན་གང་ག་ཚང་འདུག་ད། སོ་སོ་སྐྱེ་སའི་ལུང་པ་འདི་ཆོས་དར་ས། ཅིག་དགོན་པ་བྱས་གྲྭ་པ་བླ་མ་བྱས་དེ་ནས་གང་ག་ཡོད་ས། འཛམ་བུ་གླིང་གི་མི་གང་གས་འདི་ཆོས་དར་སའི་ལུང་པ་རེད་བྱས་ནས་དེ་འདྲའི་གི་རྩ་ཆེན་པོ་བརྩིས་སྡོད་སའི་ལུང་པ་དེ་འདྲ་ཞིག་ལ་ཚུར་སྐྱེས། ཨ་ནི་སྐྱེས་ཡོང་དུས་ཆུང་ཆུང་སྐབས་ནས་པ་ཕའི་ཅིག་བྱེད་སྟངས་རེད། ཨ་མའི་བྱེད་སྟངས་རེད། དེ་འདྲའི་གི་སྟེང་ནས་མ་ཎི་འདྲེན་ཡག་དང་དམིགས་བརྩེ་མ་འདྲེན་ཡག་དང་དེ་འདྲའི་མ་བྱེད་འདི་སྡིག་པོ་ཡོད་རེད་ཟེར་ཡག་གི་དེ་འདྲའི་གི་ཅིག་གཤིས་ཀ་དེ་གང་ཚང་གང་ལ་ཅིག་རྟག་པར་བཤད་འདུག་ས། ཨ་མཆོག་ནང་ལ་གོ་བསྡད་པ་དང་མིག་གིས་མཐོང་བ་དང་དེ་འདྲའི་གི་ཐོག་ནས་གཤིས་ཀ་དེ་ག་ལ་གང་འཚམ་ཅིག་སོ་སོའི་གཤིས་རྒྱུད་ཀྱི་སྟེང་ཚུར་འཇགས། མིག་ནང་ལ་བྱས་བྱས་ཁོ་གོམས་གཤིས་ཅིག་ལ་བྱེད། ལོ་ཡར་ཚ་རེ་བྱས་བྱས་10 20་དེ་འདྲའི་ལ་ཡར་སླེབས་ཡོང་དུས་དགོན་པ་ཁག་ལ་མཆོད་མཇལ་ཞུ་ཡག་སོང་ནས་ད་ཨ་ནི་ཅིག་དོ་སྐུ་ཞབས་དེ་འདྲའི་ཞུས་བྱས་ཅིག་ཞབས་བརྟན་བཤད་སོང་ད་དེ་འདྲའི་མཐོང་བྱས་དེ་ཞུ་ཡག་གི་དེ་འདྲའི་ཅིག་ཡིན་པ་བྱས། ཨ་ནི་དད་པ་དག་སྣང་བྱས་ག་ལ་གང་འཚམ་ཅིག་ཡོད་པ་བྱས། ཆོས་ལ་དད་པ་རྩ་བ་ཉིད་ནས་མེད་དེ་འདུག་པའི་མི་དཔེ་བསོད་བདེ་སྐམ་པོ་དེ་འདྲ་དེ་འདྲའི་མེད་པ་བྱས། ཡག་པོ་འདུག་ག་ད་ང་ཚོ་ཆ་རྐྱེན་གང་ལ་ཚང་འདུག་ག་ཆ་རྐྱེན་ཆ་ཚང་ཚང་འདུག་ད་དེ་འདྲས་ཅིག་ཚང་བསྡད་པའི་ཁ་ཐུག་དེ་ང་ཚོ་ཏོག་ཙམ་བསམ་བློ་ཅིག་བཏང་བྱས་འཇིག་རྟེན་ཕྱི་མ་ཕན་ཆད་ཀྱི་བསམ་བློ་བཏང་ནས་དོན་དག་ཏོག་ཙམ་སྒྲུབ་མ་ཐུབ་པ་ཡིན་ན། དཔེ་ཁག་པོ་ཞེ་པོ་ཆགས། དངོས་གནས་ཅིག་ཕངས་པོ་རེད་ད། ཅིག་དངོས་གནས་ཕངས་པོ་རེད་ད། ཆ་རྐྱེན་རྒྱུན་ནས་མེད་འཇོག་གི་མི་གཅིག་གིས་དོན་དག་མ་འགྲུབ་པ་ཅིག་དང་ང་ཚོས་ད་ལྟ་དོན་དག་མ་འགྲུབ་པ་གཉིས་བྱས་ན་ང་ཚོས་དོན་དག་མ་འགྲུབ་པ་དེ་དཔེ་ཕངས་པོ་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲས་ཀྱི་ཆ་རྐྱེན་ཞེ་པོ་ཅིག་ཚང་བསྡད་དུས་ཀྱི་མི་ལུས་དེ་དཔེ་དུས་ཚོད་རིང་པོ་ཞེ་པོ་ཅིག་བསྡད་དཔེ་རྒྱུན་ནས་ཤི་ཡག་རྩ་བ་ཉིད་ནས་མེད་པ། འཇིག་ཡག་རྩ་བ་ཉིད་ནས་མེད་པ། རྟག་པར་ཞིག་ད་ག་རང་བསྡད་ཞུ་ཡིན་ཕྱིན་འདི་ལྟར་གཅིག་རེད་དེ། དེ་ཆུ་ཚོད་སྐར་མ་རེ་རེ་བྱས་ནས་འཇིག་འགྲོ་གི་འདུག་ད་ད་ལྟ་ཡོད་དུ་ཉོ་གི་མི་ལུས་འདི་ལྟ་བུ་ཅིག་ད་ལྟ་ང་ཚོ་འཕྲད་བསྡད་རེད། འདི་འཇིག་ཚར་ནས་ཕར་ཕྱིན་ཚར་ནས་ཕྱིས་འབྱུང་སྐྱེ་བ་ཕྱི་མ་ལ་ཡང་མི་ལུས་འདི་འདྲ་ཞིག་ལེན་གྱི་རེད་ཟེར་ཡག་གི་གདེང་ཚོད་དེ་ང་ཚོ་ལ་མི་འདུག་ག་སུ་གང་ལ་མི་འདུག་ག་ང་རང་ཚོ་སུ་སུ་སུ་མི་རེ་ངོ་རེ་སུ་སུ་ལ་མར་དྲི་བ་བསྐུལ་བྱས། ཁྱེད་རང་སྐྱེ་བ་ཕྱི་མ་མི་ལུས་ལེན་པ་ཡོད་པས། མི་ལུས་ལེན་པའི་ནང་ནས་ཀྱང་བོད་ཆོས་ལྡན་གྱི་ཞིང་ཁམས་ཆོས་དར་ས། ཨ་ནི་ཕ་མ་དད་པ་བྱེད་མཁན། ཆོས་ལ་སྦྱང་མཁན། སོ་སོ་ཆོས་ལ་འགྲོ་ཐུབ་པ། ཨ་ནི་དབང་པོ་ཁ་མིག་ཡང་དག་ལ་སོགས་ཁ་མིག་ཐོག་ཏུ་གང་ག་ཚང་མཁན་དེ་འདྲའི་གི་མི་གཅིག་ལ་འགྲོ་ཐུབ་པ་ཡོད་པས། རིག་པ་ལ་སོགས་པ་ག་ལ་གང་འཚམ་ཡོད་རྒྱུ་ཅིག་ལ་སྐྱེ་ཐུབ་པ་ཡོད་པས། ང་ཚོ་སུ་སུ་སུ་ལ་མར་སྐྱེ་ཡག་ལ་གདེང་ཚོད་ཡོད་པས་ཟེར་ནས་ང་ཚོ་གཅིག་དྲི་བ་ཅིག་བསྐུལ་གྱི་ན་ཁག་པོ་ཁག་པོ་ཆགས་སོང་། ང་ཚོ་གདེང་ཚོད་མི་འདུག་གོ། ཤི་རྒྱུ་ནི་རྟེན་གཙང་མ་ཁྱེར་བྱས། ཨ་ནི་ཤི་བའི་ཚེ་སྐྱེ་བ་ཅིག་ནི་ལེན་དགོས་པ་བྱས། ད་ཤི་ནས་སྐྱེ་བ་ལེན་ཡོང་དུས་མི་ལུས་ཅིག་ལ་རང་བྱས་ན་ཡག་ཤོས་རེད་མ་གཏོགས། ད་རྟ་བ་ལང་ལ་སོགས་པ་དང་ཁྱི་ལ་སོགས་པ་དང་དེ་འདྲའི་གི་ལུས་ལེན་ན་ནི་རྗེས་སུ་ཧ་ལམ་ཡོང་མ་རེད། ད་མི་ལུས་ལེན་པའི་ནང་ནས་བོད་ཆོས་ལྡན་གྱི་ཞིང་ཁམས་འདི་འདྲ་ཞིག་ལ་ཚུར་སྐྱེ་རོགས་བྱས་ན་ནི་གཅིག་རེད་དེ། དེ་མ་སྐྱེ་ན་ཡང་མི་ལུས་ལེན་ནས་གེགས་ག་ནི་ག་ཡ་ཅང་མི་འདུག་མི་ལུས་ལེན་ནས་དུད་འགྲོའི་སུ་ཆགས་སོང་བ། མ་གཞི་གུ་ལོག་མིའི་གུ་ལོག་གུང་གོང་མིའི་ལྟོ་ཟ་གི་ཡོད་རེད། མི་སྐད་རྒྱག་གི་ཡོད་རེད། རེད་དེ་བྱེད་སྟངས་དེ་བ་ཕྱུགས་རང་གི་སུ་ཞིག་མ་གཏོགས། བསམ་བློ་གཏོང་ཡག་དེ་ཚོ་གང་བ་ཕྱུགས་རང་གི་སུ་ཞིག་མ་གཏོགས་ག་གེ་མེད་རྒྱུ་ཅིག་ག་ནས་ཕྱིན་པ་ཡིན་ན་ཁག་པོ་ཆགས་སོང་། དངོས་གནས་ཁག་པོ་ཆགས་སོང་། དེ་ལྟར་ང་ཚོ་ད་ལྟ་གསར་ཁ་བཏང་བྱས་སྤྱི་བཏང་ནས་ང་ཚོ་གཅིག་འདུག་སེམས་ཅན་ལ་ཡང་གནོད་པ་དེ་འདྲ་སྐྱེལ་དེ་འདྲ་བྱས་འདི་འདྲ་མ་བྱེད་སྡིག་པ་ཡོད་རེད། སྙིང་རྗེ་གི་རེད་ཟེར་མཁན་མི་རིགས་གཅིག་འདུག་ཨ། ད་ད་ལྟ་ང་ཚོ་ཡོང་ཚལ་ཉོ་ས་དང་འགྲོ་བ་འགྲོ་དུས་ཡོད་ཚལ་ཁྲ་དང་འགྲོ་བ་མི་མང་པོ་འདུག་གཅིག་བྱ་དེ་རེད། སྦྲུལ་རེད། ཉ་རེད། དེ་འདྲས་མར་གཏུབ་ཡོང་དུས་འདུག་ད་ག་སེ་ཤུ་གུ་རེག་གི་ཡོད་པའི་སྣང་བ་སུ་ཞིག་མ་གཏོགས་ག་གེ་ཕ་གི་ཚ་གི་ཡོད་པ་དང་ན་གི་ཡོད་པའི་དེ་རྒྱུན་ནས་མི་འདུག་ཤིང་སོགས་ཀྱི་གཅིག་ད་ག་སེ་ཤིང་རིགས་གཅིག་ལ་ཡང་གཅིག་བཟོ་བཅོས་ཀྱི་བུ་ལོན་ཅན་ཡོད་པའི་སུ་ཞིག་མ་གཏོགས་ཕ་གི་ག་གེ་མི་འདུག་དེ་འདྲས་ཀྱི་ནས་ཡང་བུད་མེད་དེ་འདྲས་འདུག་ག་སྐྱེས་པ་འདུག་ག་ཞེ་དྲག་འདུག་ག་ད་འདི་འདྲས་ཀྱི་མི་ལུས་གཅིག་ཕ་གིའི་གཅིག་སྲོག་དང་བཅས་པ་ཆ་ཚང་ཡོད་རེད་དེ། དོན་དག་ཡོད་དེ་འདྲ་དེ་སོ་སོས་གཅིག་མི་ཚེ་སྐྱེལ་ཡག་ཆ་རྐྱེན་གཅིག་ལ་རྩིས་བྱས་སྡོད་མཁན་གྱི་གཅིག་འདི་བྱས་ན་སྡིག་པ་ཡོད་རེད། སྐྱེ་བ་ཕྱི་མ་ལ་མྱང་གི་རེད་ཟེར་ནས་ཕ་གིའི་ཤ་ཚ་འགན་ཁུར་ཡོད་དེ་འདྲ་ཅིག་མེད་པ་བྱས། དེ་ཟ་རྒྱུ་འཐུང་རྒྱུ་སོ་སོས་དེ་གས་ཡོད་དེ་འདྲ་སྲོག་དེ་གས་གང་སོ་སོའི་མི་ཚེ་སྐྱེལ་ཡག་ཆ་རྐྱེན་གཅིག་ལ་རྩིས་བྱས། ཨ་ནི་གཅིག་བསད་གང་ཐུབ་དང་གཏུབ་གང་ཐུབ་བྱེད་མཁན་གྱི་མི་ལུས་གཅིག་ལ་སྐྱེས་སོང་ན། ཨ་ནི་མི་ལུས་རེད་དེ་ཕར་བལྟས་ཚེ་ད་བ་ཕྱུགས་སུ་ཞིག་རེད་པ། དུད་འགྲོ་རང་སོ་ཞིག་མ་གཏོགས་མི་འདུག་གོ། ད་མི་ལུས་ལེན་ལེན་ལེན་ཅིག་ཡག་པོ་ཅིག་ལ་ལེན་ན་མ་གཏོགས་ཡང་མི་ལུས་ལེན་པ་ཙམ་གྱིས་འགྲིག་ཡ་མི་འདུག་ག་ང་ཚོ་ལུང་པའི་ནང་ལ་ཕར་བལྟས་ཡོང་དུས་མི་ལུས་ཁག་ཅིག་དཔེ་སྡུག་པོ་སྐྱེ་ནས་མྱངས་བྱས་སྡོད་མཁན་འདྲ་འདུག་ག་ཁོ་འཛམ་བུ་གླིང་འདིའི་ལ་སྐྱེ་ཡ་དེ་སྡུག་པོ་ཉེན་ཁ་ལས་དེ་ལ་མི་ལུས་ཀྱི་སུ་འདི་མང་པོ་འདུག་ག་ཡ། ཕར་བལྟས་དུས་ད་ཅིག་མ་བཏང་མ་བཀུར་བ་ཅིག་ད་ཅིག་གང་ལྟར་མ་འཇུག་གི་དུས་རྐྱང་རྐྱང་ཅིག་ཐོག་ལ་མི་ལུས་བྱས་བྱས་སྡོད་མཁན་དེ་འདྲ་མི་ལུས་དེ་འདྲ་འདུག་ག་སྐྱིད་པོ་རྒྱུན་ནས་དཔེ་མིག་གིས་མཐོང་མྱོང་མེད་དེ་འདྲ་གི་མི་ལུས་དེ་འདྲ་འདུག་ག་ཨ་ནི་དེ་ཅིག་ང་ལ་ཕྱིན་མེད་ནི་ལ་ཅིག་ཧ་ལས་ཡ་ཅིག་མི་འདུག་མི་ལུས་ཙམ་ལ་དངོས་གནས་ཧ་ལས་ཡ་ཡོད་མ་རེད་ད། རྩ་བ་ཉིད་ནས་ཧ་ལས་ཡ་ཡོད་མ་རེད། སྔོན་མ་ཆུ་བཟང་ལ་ཡང་ཨ་ནི་ང་ཚོ་བོད་ཀྱི་བླ་མ་དེ་ཚོ་གསུང་ཆོས་གནང་འདུག་བྱས་དུས་དུས། སྐབས་དེ་དུས་ལྷ་སར་ཡོད་དེ་ཉོ་གི་རྒྱ་ནག་གི་ཨམ་ཕན། ཨ་ནི་འོ་དེ་ཡི་གེ་གསུང་ཆོས་ལ་བཅར་འདྲ་འདུག་ད་གསུང་ཆོས་ལ་ཕྱིན་མི་མང་པོ་ཞེ་པོ་ཅིག་འགྲོ་གི་ཡོད་ཙང་ད་ཁོ་ག་རེ་ཡིན་ན་བསམ་བྱས་ནས་ཡར་བཅར་འདྲ་འདུག་བཅར་དུས་ད་བླ་མས་དཔེ་མི་ལུས་རྩ་ཆེན་པོ་ཡིན་པ་དང་གལ་ཆེན་པོ་ཡིན་པ་དང་དེ་འདྲ་ཞིག་ད་གསུངས་དུས་ད་ཨ་ནི་ཁོ་དེ་འདྲ་ཟེར་གི་ཟེར་བ། ཨོ་བླ་མ་ཁོ་རང་རྒྱ་ནག་ལ་ཕེབས་མྱོང་མེད་ས་རེད། རྒྱ་ནག་ལ་མི་མང་པོ་ཞེ་དྲག་ཡོད་རེད། ང་ཚོ་ལུང་པར་མི་མང་པོ་ཞེ་དྲག་མི་རྩ་ཆེན་པོ་མ་རེད། མི་མང་པོ་ཞེ་དྲག་ཡོད་རེད། མི་འབེལ་དྲགས་པའི་སྐྱོན་རེད་མ་གཏོགས་མི་ཉུང་དྲགས་པའི་སྐྱོན་རྒྱུན་ནས་མ་རེད་ཟེར་ནས་འོ་འདྲ་ཟེར་གི་ཟེར་བ། མི་ལུས་ཙམ་དཀོན་པོ་མ་རེད། དངོས་གནས་མ་རེད། མི་ལུས་ཙམ་འབེལ་ཐག་ཆོད་ཁུར་ཡོད་རེད། དེ་འབེལ་པོ་ཡོད་རེད། ཨ་ནི་མི་ལུས་ལེན་ནས་གང་ལྟར་ཅིག་སྤུ་གུ་སློབ་གྲྭ་ཁུ་ཚུར་ནས་བྱས་མེ་མདའ་ལག་པར་འཁྱེར་བྱས་མི་ཚེ་ཁོ་རང་དམག་རྒྱབ་བྱས་སྡོད་མཁན་དེ་ང་ཚོས་བལྟས་ཤིང་མ་ཁ་ཕྱེ་བྱས་ལྟོས་དང་གསར་འགྱུར་ནང་ལ་མང་པོ་འདུག་མི་ལུས་དེ་འདྲའི་རེད་འདུག་ག་སྐྱིད་པོ་ཉི་མ་གཅིག་ཡང་མེད་དེ་མ་ཎི་དམིགས་བརྩེ་མ་བསགས་ཆོས་བྱེད་ས་ཉི་མ་གཅིག་མེད་འགྱོག་གི་མི་ལུས་དེ་འདྲ། རྦད་དེ་མདུན་ནས་ད་མི་ཚེ་ཁོ་རང་དམག་རྒྱབ་ཤོག་དེ་ནས་ཀྱི་མི་ལུས་དེ་འདྲའི་འདུག་ག་མི་ལུས་ཙམ་པ་ཧ་ལས་ཡ་མི་འདུག་ག་དངོས་གནས་མི་འདུག་ད་ཏིག་ཙི་ཅིག་ང་ཚོ་དལ་འབྱོར་གྱི་ལུས་རྟེན་ཟེར་ཡ་ད་ལྟའི་དེ་འདྲའི་ཡོད་དེ་འདྲའི་གི་མི་ལུས་ཁྲ་ལ་ཆེན་པོ་དེ་འདྲའི་ཡག་པོ་ཅིག་ཐོབ་པ་ཅིག་མ་བྱས་ན་མི་ལུས་ཙམ་པ་ཧ་ལས་ཡ་མི་འདུག་ག་ད་ད་ལྟ་ང་ཚོ་ཞེ་པོ་ཅིག་ཚང་འདུག་ད་ཆ་རྐྱེན་དཔེ་མི་སྲིད་ཚང་འདུག་སོ་སོའི་ངོས་ནས་ཅིག་དབང་པོ་ཁ་མིག་ལ་སོགས་པ་དེ་ཚོ་གང་ག་ཚང་། ཡང་ཅིག་ཁ་མིག་དེ་ཚོ་གང་ག་ཚང་འདུག་མེད་ན་ཅིག་ལོང་བ་གླེན་ལྐུགས་དེ་འདྲ་ཡིན་ན་ནི་བླ་མས་ཡིན་ནའི་མ་བཀའ་གནང་གསུང་ཆོས་གནང་ག་ཚོད་བྱས་ན་ནི་སོ་སོས་ཧ་གོ་རྒྱུ་མ་རེད། ཨ་ལས་གཞན་པ་ཕར་བཤད་ན་གོ་གི་ཁོ་རང་མ་རེད། ད་ད་ལྟ་ང་ཚོ་གང་ག་ཡིན་ནའི་མ་གསུང་ཡོད་དེ་གའི་ཆ་ཚང་གོ་ཅིག་དཔེ་ཆ་ནང་གི་དོན་དག་བྱས་ཅིག་ང་ཚོ་གྲྭ་ས་ཁང་ལ་དཔེ་ཆ་གི་ཁྲིད་ཡག་གི་ནང་བཞིན་བྱས་ནས་བརྡ་ཆེན་པོ་དེ་འདྲ་དེ་མ་གོ་ནས་སོ་སོའི་ཅིག་རིག་པ་བབས་ཚུལ་དང་ག་ལ་གང་འཚམ་དབང་པོ་ལ་བབས་པ་ཅིག་ག་ལ་གང་འཚམ་ཅིག་གོ་ཐུབ་ཀྱི་ཡོད་རེད་པ། ཨ་ནི་ང་རང་ཚོ་ངོས་ནས་ག་ལ་གང་འཚམ་ཅིག་བྱེད་ཐུབ་ཀྱི་འདུག་ང་ཚོའི་མ་ཎི་བསག་ཐུབ་ཀྱི་ཡོད་རེད། དམིགས་བརྩེ་མ་སྐྱོར་ཐུབ་ཀྱི་ཡོད་རེད། སྔོན་འགྲོ་ལ་འགྲོ་ཐུབ་ཀྱི་ཡོད་རེད། མཆོད་པ་ཕུལ་ཐུབ་ཀྱི་ཡོད་རེད། ཕྱག་འཚལ་ཐུབ་ཀྱི་ཡོད་རེད། ང་ཚོ་ག་ལ་གང་འཚམ་ཅིག་ང་ཚོས་བྱེད་ཐུབ་ཀྱི་འདུག་བ། ད་ལྟ་ཡག་པོ་འདུག་བ། ད་ལྟ་ཆ་རྐྱེན་གང་ག་འདུག་བ། ད་ད་ལྟའི་འདི་འདྲའི་མི་ལུས་འདི་འདྲའི་གཅིག་ཕྱིན་ཆད་ང་ཚོ་མར་འདི་ནས་མར་ཤི་ཚར་ནས་བསྐྱར་དུ་ཚུར་ང་ཚོ་འདི་འདྲ་ཞིག་གནས་ཐུབ་པ་ཡོད་པས། བོད་ཆོས་ལྡན་གྱི་ཞིང་ཁམས་ཕ་མ་བྱང་སེམས་ཅན་ཆོས་ལ་མཇལ་ཐུབ་མཁན་འདི་འདྲའི་ཅིག་ལ་ཆོས་ལ་སྦྱར་མཁན་ཅིག་ལ་སྐྱེ་ཐུབ་པ་ཡོད་པས། ང་ཚོས་དྲི་བ་ཅིག་བཀོད་མཁན་ཡིན་ན་ད་ཁག་པོ་ཆགས་སོང་ངོ་། ཨའོ་ཨའོ་བསམ་བསམ་ཞིག་མ་གཏོགས་ཁག་པོ་རེད་པ། ཨ་ནི་ང་སྐྱེ་ཐུབ་པ་ཡོད་སྣང་དག་མེད། ག་རེ་ཟེར་ན་ངས་དངུལ་འདི་བསགས་ཤོག་ག་རེ་ཟེར་ན་ང་གཞུག་གུ་དེ་སྐྱག་ཐག་ཡག་པོ་ཅིག་བཞག་མཁན་ཡིན་ཞེས་འདི་འདྲ་ལབ་ཀྱི་བསྡད་ན་ད་སྐྱག་ཐག་གིས་སྐྱབས་ཐུབ་ཀྱི་རེད་དེ་མ་རེད་ཟེར་དེ་ཁག་པོ་ཡིན་པ། ཆོས་ནང་ལ་ཁག་པོ་རེད་འདུག་བ། ང་ཚོ་མི་རྩིས་བཤགས་ནས་ཅིག་བྱས་ནས་སྐྱག་ཐག་ཡག་པོ་ཡོད་ན་སྣང་དག་ཡོད་མ་རེད་བྱས་ནས་ད་ཡང་མང་ཤོས་དེ་ལྷོ་ཕྱོགས་ལ་འདུག་བ། ལྷོ་ཕྱོགས་ལ་ཡང་ཕྱུག་པོའི་བུ་ལ་སྐྱེ་གི་རེད་བྱས་ནས་དེ་འདྲ་ཞིག་ལབ་ཡོང་གི་འདུག་བ། ཕྱུག་པོའི་བུ་དང་ཕྱུག་པོའི་བུ་མོ་སྐྱེ་གི་རེད། ལྷོ་ཕྱོགས་དེ་ག་བ་ལྷོ་ཕྱོགས་ཡིན་ན་ཧ་གོ་ཡོད་མ་རེད། ལྷོ་ངོགས་དུ་ལྷོ་ཕྱོགས་ཡིན་ན་ད་དུང་དེ་ནས་ཕར་ཐག་རིང་ཕྱིན་ཆད་ལྷོ་ཕྱོགས་དེ་འདྲ་ཡིན་ན་ག་བ་ཡིན་མིན་ཧ་གོ་ཡོད་མ་རེད་པ། ད་རྩིས་རྩིས་རྒྱལ་རྩོད་དུ་རྩོད་རེ་ཞིག་མ་ཞིག་ལབ། སོ་སོས་དེ་ཡིད་ཆེས་ཅིག་བྱས་ད་ཐུག་ཐུག་ཨ་ཅིག་ཡོད་ལ། ང་ཚོས་ད་ང་ཚོ་ཟ་ས་གནང་རྒྱུ་ཡིན་དང་དལ་འབྱོར་གྱི་ལུས་རྟེན་ནི་དཔེ་མི་སྲིད་རྩ་ཆེན་པོ། ཨ་ནི་ལོ་ནི་ག་ལ་གང་འཚམ་ཅིག་རྒས་ཅིག་དབང་པོ་དེ་ཚོ་གང་ག་ག་ལ་གང་འཚམ་ཅིག་ཉམས། དྲན་ཤེས་སྐྱོ་རེ་ཕྱིན། ཨ་ནི་རྒན་གོག་ཅིག་གི་ཆ་དངོས་གནས་ཆ་མཚོན་པ་ན་སོ་སོའི་སྤུ་གུ་རྒན་པ་དེ་མིང་དེ་སྤུ་གུ་ཆུང་ངུ་དེ་མར་བོས། དེ་འདྲ་བྱས་ད་དགའ་རོགས་འཁྲུག་ཚར་དུས་ནང་ལོགས་ཡིན་ནས་ཅིག་ད་ཅ་ལག་རེ་མ་སོང་ན་ནས་ཕྲུ་གུ་ག་ལ་གང་འཚམ་ཅིག་སྐྱོན་ཤོར་ཚར་དུས་འདུག་ད་ང་ཚོ་གཟབ་གཟབ་ཞེ་པོ་ཅིག་གནང་མ་ཐུབ་ཕྱིན་ཨ་ནི་ཉི་མ་གཅིག་འཆི་བ་མི་རྟག་པ་ཟེར་བ་ཅིག་ད་ཐོབ་ཐུབ་དེ་ཡོང་གི་རེད་ཟེར་ནས་ང་ཚོ་འདི་ཟེར་གྱི་ཡོད་རེད་པ། ད་འདི་ལས་ཚར་སོང་དཔེ་ཁག་པོ་འདུག་གལ་སྲིད་ང་ཚོ་ཞེ་དྲག་ཞུས་མིན་པ་དཔེ་ཁག་པོ་འདུག་ད་འདི་ནས་མར་ཤི་ཚར་ནས་ཡིན་ནའི་ལས་ང་ཚོ་སྐྱེ་བ་ཕྱི་མ་ལ་སྐྱེ་བ་ཅིག་བླང་དགོས་ཀྱི་འདུག་སྐྱེ་བ་བླངས་ནས་ད་དུང་སྐྱེ་བ་བླང་དགོས་ཀྱི་འདུག་དེ་ནས་སྐྱེ་བ་10་100་འབུམ་གང་ལྟར་ཇི་སྲིད་ནམ་མཁའ་མ་ཟད་པ་དེ་སྲིད་དུ་སྐྱེ་བ་བླང་ན་མར་བསྡད་དགོས་ཀྱི་འདུག་སྐྱེ་བ་བླང་ན་མར་སྡོད་ས་མི་འདུག་རྩ་བ་ཉིད་ནས་སྡོད་ས་མི་འདུག་དེ་སོང་ད་ང་ཚོས་སྐྱེ་བ་ཅིག་ནི་བླང་དགོས་ཀྱི་ཡོད་རེད། ད་སྐྱེ་བ་དེ་ནི་ཡག་ས་ཞིག་མ་གཏོགས་ང་ཚོ་སྡུག་པོ་དེ་བླང་འདོད་རྒྱུ་ནི་ཡོད་མ་རེད། ང་ཚོ་སུ་གང་ལས་སྐྱེ་བ་སྡུག་ས་ཞིག་ལ་སྐྱེ་བར་ཤོག་ཟེར་ང་ཚོས་སྨོན་ལམ་རྒྱག་གི་ཡོད་མ་རེད་ལ། ང་ཚོའི་བསམ་བློ་ནང་དེ་འདྲའི་གི་རེ་བ་ཁོ་རྩ་བ་ཉིད་ནས་ཡོད་མ་རེད། ད་དེ་བྱས་དུས་སྐྱེ་བ་ཡག་པོ་ཞིག་ལེན་དགོས་ཀྱི་ཡོད་རེད་པ། ད་སྐྱེ་བ་ཡག་པོ་ཞིག་ལེན་དགོས་ཀྱི་འདུག་ན་ད་ལྟ་སོ་སོ་ལ་ཚང་འདི་དུས་ཆ་རྐྱེན་འདི་བེད་སྤྱོད་བཏང་ནས་འདི་ཕར་བེད་སྤྱོད་བཏང་བྱས་ཨ་ནི་སྐྱེ་བ་ཕྱི་མ་ལ་ཡང་སྡུག་བསྔལ་མྱོང་མ་དགོས་པ་བྲོད་པ་སྐྱེ་མ་དགོས་པ་ཡག་པོ་ཞིག་ང་ཚོ་འགྲོ་ཐུབ་ཅིག་དགོས་རེད་པ། གལ་སྲིད་ང་ནི་ང་ཚོ་ཞུ་རྒྱུ་བྱུང་ང་། ད་གཞུག་གུ་དེ་འཆི་བ་མི་རྟག་པ་དངོས་སུ་འཕྲད་ཡོང་པའི་ཁ་ཐུག་དེ་ཡང་ད་ཤི་རྒྱུ་ནི་ཡིན་པ་རེད། མ་ཤི་བ་ནི་སྡོད་ས་ཡོད་མ་རེད། ད་འགྱོད་པ་ཆེ་ཡང་ཅང་མེད། ད་ཟེར་ནས་སྡོད་དུས་པུ་རུ་ནི་ཧུར་ཐག་པ་ཐག་བྱས་པ་ཡིན། མ་ཎི་དམིགས་བརྩེ་མ་ཧུར་ཐག་པ་ཐག་བསགས་ཡིན། ཨེ་དོ་ཅིག་ཕྱག་འཚལ་དཀོན་མཆོག་འདི་གའི་གང་ག་ཧུར་ཐག་པ་ཐག་བྱས་གནས་མཇལ་ལ་ཕྱིན་གང་ག་བྱས་ཡང་ཐག་ཆོད་འགྲུབ་ཤོད་སྣང་དག་མེད། ད་འགྱོད་པ་ཆེ་བ་རྒྱུ་མཚན་ཅང་མེད། ད་མ་ཤི་བ་ན་སྡོད་ས་རྩ་བ་ཉིད་ནས་མི་འདུག་བླ་མ་དཔེ་མི་སྲིད་བསམ་གྱིས་མི་ཁྱབ་པ་ཚོ་དགོངས་པ་རྫོགས་འགྲོ་གི་འདུག་ན་ནི་ང་མི་ཐེབས་ཆག་དེ་འདྲས་ཞིག་མ་ཤི་བར་སྡོད་ཡག་ག་པར་ཡོད། རེ་བ་རྒྱག་ས་བསྡད་མི་འདུག་ད་དུས་ཚོད་བཅར་བ་ཡིན་པ་རེད། ཨ་བུ་ཤིང་ཤིང་གིས་སླེབས་ཡིན་པ་རེད། ད་འགྱོད་པ་ཆེ་ཡང་ཅང་མེད། ཧུར་ཐག་པ་ཐག་བྱས་ཤིག་སོང་ཙང་འདུག་འགྲོ་ཐུབ་ན་ཡག་པོ་ཡོད་རེད་པ། ད་འདི་འདྲས་ཅིག་བློ་བདེ་བོ་རེ་ཅིག་དང་ཅིག་ཞེད་སྣང་དངངས་སྐྲག་མེད་པ་ཅིག་ཐོག་ནས་འགྲོ་ཐུབ་ཡིན་ན་སྐྱེ་བ་ཕྱི་མ་ལ་མི་ལུས་ཕྱིན་ཡག་པོ་ཡོད། འོ་ད་འདི་འདྲས་ཅིག་འགྲོ་ཐུབ་ཡིན་ན་སྐྱེ་རྟགས་གཞན་དགོས་མ་རེད། ག་གེ་ཆེ་མ་རེད། ག་གེ་ཆེ་མཆོད་མེ་ཀུན་གང་ཕུལ་མ་ཐུབ་ན་ཁྱོད་སྣང་དག་ཅི་ཡོད་མ་རེད། ད་དེ་ང་ཚོ་དཔེ་ས་ཡིག་རྒྱབ་ཤོག་སྣ་བརྒྱ་ཤོག་རེད། 100%ཐམ་པ་ཁྱོད་དོན་ལ་དཔེ་དེ་གཏན་གཙང་མ་བྱས་ཚར་སོང་། ད་ཤི་ག་ལ་ག་ལ་ཡང་འོང་དཔེ་བསགས་སོང་། ད་ང་ཕ་མ་སྤུན་ཀྱག་དང་ཁ་བྲལ་གང་ག་བཞག་ནས་འགྲོ་རྒྱུ་བྱས་སོང་། ད་ངས་དུས་ཚོད་པོ་རུ་ནི་མི་ལ་མགོ་སྐོར་ད་ག་རང་མི་བཏང་ཤོག་སྐྱག་རྫུན་ད་ག་རང་མི་བཤད་ཤོག་ཅིག་ཐུབ་ཚོད་ཐུབ་ས་ཐུབ་ཚོད་བཤད། བརྙས་བཅོས་བཤད་ས་བརྙས་བཅོས་བཤད། མགོ་སྐོར་བཤད་ས་མགོ་སྐོར་བཤད་འདུག་བཞིན་ད་ངས་རྒྱུ་ནི་གཡོ་སྒྱུ་ཁྲམ་གསུམ་གྱི་སྒོ་ནས་ད་སྡིག་པ་ཞེ་པོ་ཅིག་བསགས་ཤོག་བསམ་སོང་། ད་དཔེ་བསགས་སོང་། ང་ཁ་སྐད་བཤད་ར་མི་སོང་། དེ་འདྲའི་ཅིག་གི་ཐོག་ནས་ཕྱིན་པ་ཡིན་ན། ཨ་ད་སྐྱེ་རྟགས་ཡག་པོ་ཞིག་བཞག་ཤེས་ན་ལས་འགྲོ་ས་དམྱལ་བ་རེད་མ་གཏོགས་ཞེ་དྲག་འགྲོ་ཡ་ཡོད་མ་རེད། ད་ཧ་གི་བྱ་ཡོད་མ་རེད། ཨོ་ད་སྐྱེ་རྟགས་དེ་ཆ་ཚང་སེལ་ཤེས་ཡིན་ནས་ཕན་ཐོགས་བསྡད་ཤོག་མ་རེད། དུས་ཚོད་པུ་རུ་ལ་ཧུར་ཐག་པ་ཐག་བྱེད་མ་བྱུང་ན། དོ་བདག་རང་ཉིད་དུས་ཚོད་པུ་རུ་ལ་ཡང་ཧུར་ཐག་པ་ཐག་བྱེད་མ་ཐུབ་ཡིན་ན་དོ་བདག་ཕྱིན་ཚར་ནས་འདིའི་གཞུག་གུ་ལ་ཡང་མནའ་མ་མ་པ་ཡིན་ན་ཡང་འདྲ། བུ་བུ་མོ་ཡིན་ན་ཡང་འདྲ། ཅིག་བྱེད་ཁ་བྱས་ན་ལས་དེའི་ཤུགས་ཐེབས་དེ་མ་ཐེབས་ཟེར་དེ་ཁག་པོ་ཁག་པོ་རེད་ཤག་དཔེ་ཁག་པོ་ཁག་པོ་རེད་ཤག་ངས་འདི་མེད། ང་རང་ཚོ་གཅིག་ཁྱིམ་ཚང་ནང་ལ་སྡོད་མཁན་དང་གཞུག་གུ་སྡོད་མཁན་གྱི་མནའ་མ་མ་པ་བ་ཚ་ལ་དཀྲུག་ཤིང་རྒྱབ་པ་རྩ་བ་ཉིད་ནས་མེད་ད། དངོས་གནས་མེད། འདི་དེ་ད་ག་ད་ང་ཚོ་གཅིག་རྩ་བའི་འགྲོ་སྟངས་ཅིག་ལུང་པ་ཁོ་རའི་འགྲོ་སྟངས་ཅིག་དེ་ཆགས་ཡོང་འདུག་ག་གཅིག་གཅིག་ཕར་བསམ་བློ་བཏང་མི་ནས་ལས་ཤ་ཚ་མེད་པའི་བཟོ་རེད། བརྩེ་དུང་མེད་པའི་བཟོ་རེད། མི་ཤི་བ་ཡིན་ནས་ལས་གཅིག་དེ་ཙམ་ནས་གཅིག་སེམས་ཁྲལ་དང་དེ་འདྲའི་གལ་མེད་པའི་བཟོ་རེད། དེ་འདྲ་ཅིག་ང་ཚོ་ཆགས་ཡོང་འདུག་ག་ལུང་པ་ཁོ་ར་དེ་འདྲ་ཅིག་ཆགས་ཡོང་འདུག་ག་ད་བོད་ཀྱི་བསམ་བློའི་ནང་ནས་འགན་འཁྱེར་ནས་མ་ཎི་དམིགས་བརྩེ་མ་འདོན་ཡག་གཅིག་དང་རྗེས་འཇུག་བྱས་ཞབས་བརྟན་བཤད་ཅིག་མ་བྱུང་ན། མིའི་དཀྱིལ་ལ་གྲྭ་ཆ་ཆ་རེ་བྱས་བྱས་འགྲོ་སོང་དང་ག་ཚད་ཞིག་ག་བྱས་ན་ནི་དེ་འཕྲོ་བརླག་བཟོ་ཞིག་རེད་མ་གཏོགས་གལ་མི་འདུག་ག་ ག་གེ་མི་འདུག་ཨ་ནི་ཅིག་ཏོག་ཙམ་ཅིག་དངུལ་བསགས་བྱས་དེ་གའི་གང་ག་ཚོའི་མི་མང་པོ་ཞིག་འཛོམས། དེ་ཅིག་ཚལ་གྲ་མ་ནས་སོན་ཆང་འཐུང་རྒྱབ། དེ་ནས་རྩ་མ་ཅིག་དེ་ནས་ཏོག་ཙམ་ཡོད་དེ་ཡོད་དེ་དགོན་པ་ཁག་ལ་ཕར་བཏང་། མཆོད་འབུལ་བྱས། བསམ་པ་རྣམ་དག་བྱས་ནས་ཕར་བཏང་། ཡང་ན་ནི་ལུང་པའི་ནང་ལ་མི་དེ་གའི་ཚུར་འཛོམས། ཨ་ནི་གང་གས་དེ་རིང་འདི་ཁྱིམ་ཚང་འདི་འདྲ་ལ་ཡང་མི་རྐྱེན་ཆག་བྱུང་བ་རེད། དེའི་རྐྱེན་གྱིས་གང་གས་ཅིག་མ་ཎི་ལག་འཁོར་འདི་དང་ཁྲི་སྨོན་འདྲ་ཁྱེར་ཡིན་ཅིག་མ་ཎི་བསགས། དམིགས་བརྩེ་མ་བསགས། དེ་འདྲས་ཅིག་བེ་ཏ་ཀུ་རུ་བསགས་བྱས་ཉི་མ་གང་འདུག་བསྡད། ཨ་ནི་དེ་ལ་དཔག་པའི་ལྟོ་ཞིག་མི་འདི་སྦྱིན་བདག་འདི་བཏང་བྱས་འདུག་བྱས་བྱས་ནས་ཁོ་གཅིག་འདུག་ག་ཞི་བའི་གཞུག་གུ་ལ་མ་ཎི་བསགས་འགྲོ་སྟངས་གཅིག་འདུག་ག་ད་ང་ཚོ་ཆང་བཙོས་བེ་ཤུ་ཉོས་ཤེའུ་ཅིག་བྱས་ནས་དཔེ་དུས་ནས་འགྲོ་སོང་ད་ཆོ་མེད་མགྱོགས་འགྲོ་སོང་མང་པོ་ཞེ་པོ་ཅིག་བཏང་ཅིག་ཆགས་ཡོང་གི་འདུག་ག་དངོས་གནས་རེད། དེར་དུས་ནས་མི་འདུག་ག་ད་ག་ཅིག་ཁུངས་ལུང་མེད་མགྱོགས་བཟོ་ཞིག་དངོས་གནས་ཆགས་ཡོང་གི་འདུག་ག་ཨ་ནི་ང་ཚོ་འདོད་འདོད་པོ་ལ་ནི་དཔེ་སྐད་ཆ་གནས་རེད། ཨ་ནི་གྲོངས་ཚར་སོང་ནི་ཞག་ཞག་ཞིག་རེད་བ། ང་ཚོའི་ཤག་གཉིས་དེ་ས་ཆ་འོ་དེ་རེད། ཨ་ནི་པཱ་ལགས་དམ་པ་དེ་དང་ཨ་མ་ལགས་དམ་པ་དེ་འདོད་འདོད་པོ་ལ་པཱ་ལགས་ཟེར་ལབ་ཐོག་ཅང་ཡོང་མ་རེད་ད། ད་ཁྱོད་རང་མ་ལབ་ཙི་ཞིག་རེད་མ་གཏོགས་ཅིག་གིས་ད་དཔེ་དེ་ཁྱོད་ནི་དཔེ་ཏིག་ཏིག་རེད་འདུག་ག་མི་ཕྱིན་ཚར་ནས་ད་ཞལ་ཏོ་བྱས་ནས་གི། ཁྱོད་རང་གི་འདི་ཕྱིན་ཚར་ནས་ཞལ་ཏོ་བྱས་ནས་ཅིག་ཁོ་རང་སྡུག་བསྔལ་མྱངས་མ་དགོས་ཞིག་དང་དམྱལ་བ་ལ་སྐྱེ་མ་དགོས་པ་ཡག་པོ་ཅིག་ལ་སྐྱེ་འགྲོ་གི་ཡོད་ན་ད་ང་ཚོ་མི་མི་ལག་ཆུ་ལས་མ་བྱུང་ནས་ཅིག་ཞལ་ཏོ་བྱས་ཆོག་གི་རེད་བ། དེ་ཁྱད་ཕན་གི་མི་འདུག་ག་དེ་ད་ག་སེ་དཔེ་བྱབ་ཆུང་བའི་ལས་ཀའི་ཚུལ་ཅིག་དངོས་གནས་རེད་འདུག་ག་ནམ་རྒྱུན་ཕྱི་ལོགས་ནས་ཡར་རྒྱུག་དུས་སོ་སོ་ཁྱིམ་ཚང་ནང་བསྡད་བཞིན་ཕྱི་ལོགས་ནས་ཡར་ཡོང་དུས་ལྟོ་ཚ་པོ་བྱས་ལུག་རོ་ཞིག་ཡོད་མ་རེད། གོས་ལྷོག་ལྷོག་ལ་བསྡད་ཤག་ཅིག་རེད་བ། ནམ་ད་འདི་བྱས་དུས་ད་ཨ་ནི་ཞལ་ཆད་བྱེད་དགོས་རེད་ཟེར་བྱས་དཔེ་ཅིག་ཞེ་པོ་ཅིག་དཔེ། ད་ད་ག་སེ་དཔེ་ཅིག་ད་དོ་ཚོད་བྱེད་ཀ་དངོས་གནས་ཆོས་ནང་ལ་ཡོད་མ་རེད། འཇིག་རྟེན་ལ་ཐོན་གི་མི་འདུག་འདི་དཔེ་ད་ག་སེ་རེད་ད། དངོས་གནས་རེད། ད་ག་སེ་རེད། ཁུངས་ལུང་རྒྱུན་ནས་མེད་ལས་ཀ་རང་རེད། རྒྱུན་ནས་ཆོག་མི་འདུག་ག་ད་ཡིན་ནའི་ང་ཚོ་ཁུངས་ལུང་རྒྱུན་ནས་ཡོད་མ་རེད། ལུང་པའི་ལུགས་སྲོལ་ཟེར་ནའི་འདྲ། ང་ཚོ་བོད་ཀྱི་ལུགས་སྲོལ་ཟེར་ནའི་འདྲ། སོ་སོའི་ཅིག་ཅ་ལག་ཟེར་ནའི་འདྲ། གཡོ་སྒྱུ་ཟེར་ནའི་འདྲ། དེ་འདྲའི་ཅིག་གི་ཐོག་ནས་ད་ང་ཚོ་འདུག་བྱེད་ཡ་ཅིག་ཡོད་ར་མེད་འདུག་བསྟན་གྱི་ཡོད་པ། དངོས་གནས་བསྟན་ན་ཅང་ཅིག་ཞབས་བརྟན་ཡག་པོ་ཅིག་བྱས། སྨོན་ལམ་ཡག་པོ་ཅིག་བཏབ། ཁོ་དེ་ལ་དཔག་པའི་ལྟོ་ཞིམ་པོ་ཅིག་ཟས། འདུག་བསྡད་བྱས་ན་ཡག་པོ་འདུག་ག་ད་ཆང་འཐུང་ལུང་པ་གང་རྒྱབ་མོག་ལེ། དེ་བྱས་ན་ཡག་པོ་ཅང་མི་འདུག་ད་ཕར་བལྟས་དེ་ད་ཁྱིམ་ཚང་འདུག་ག་དཔེར་ན་ཁྱིམ་ཚང་ནང་གི་པཱ་ལགས་གྲོངས་པ་རེད། ཨ་མ་གྲོངས་པ་རེད། འདིའི་གཞུག་གུ་དེ་སྡོད་མཁན་གྱི་བུ་བུ་མོ་དང་མནའ་མ་མང་པོ་སུ་ཡིན་ནའི་དེ་གས་ཡིན་གཅིག་ཁ་ལག་མང་པོ་བཟོས། ཆང་འཐུང་རྒྱབ་འདུག་བསྡད་ཤོག་ད་ཡག་པོ་ཅིག་བསམ་བློ་བཏང་མཁན་ཡིན་ན་ཨ་ནི་དངོས་གནས་ཅིག་སྐྱིད་ཤག་ལེན་མཁན་གྱི་བཟོ་འདྲ་ཁྱེད་ད་འདུག་ཡག་པོ་རྒྱུན་ནས་མི་འདུག་ག་ད་ང་རང་ཚོ་ལུང་པ་རང་གི་སྤྱི་ཡོངས་ཀྱི་འགྲོ་སྟངས་ཁོ་དེ་འདྲ་རེད་ཆགས་འདུག་དེ་སོང་ད་སོ་སོ་དུས་ཚོད་པོ་ལ་སོ་སོ་ཧུར་ཐག་འབད་ཐག་བྱས་ཏེ་གལ་ཆེན་ནང་གི་གལ་ཆེན་རེད་ད། གལ་ཆེན་ནང་གི་གལ་ཆེན། སོ་སོ་དུས་ཚོད་པོ་ལ་སོ་སོའི་མ་ཎི་ཧུར་ཐག་འབད་ཐག་བསགས། དམིགས་བརྩེ་མ་ཧུར་ཐག་འབད་ཐག་བསགས། བསམ་བློ་དྲང་པོ་བཏང་། སྨོན་ལམ་ཡག་པོ་རྒྱབ། འདུག་བྱས་ནས་ཕར་ཅིག་འགྲོ་ཐུབ་པ་བྱུང་ན། གཞུག་གུ་ཆ་ཚང་ནས་ཁོ་ཆོས་མི་ཕན་ཚུན་བྱུང་ནའི་བྱུང་། མ་བྱུང་ནའི་མ་བྱུང་། སོ་སོས་རྒྱུ་དེ་རྒྱུ་སོ་སོས་ཆ་ཚང་བསྒྲུབས་ཚར་རེད་ལ། དེ་མ་བྱུང་ནའི་འགྲིག་གི་རེད། ད་རྒྱུ་སོ་སོས་རྩ་བ་ཉིད་ནས་སྒྲུབ་ཤེས་མེད་ན་གཞུག་གུ་དེ་དེ་འདྲས་བྱེད་ཡག་བྱས་ནའི་ཕར་ཕྱོགས་ཀྱི་བྱས་ཡོད་ནི་སྐད་ཆ་ངས་ཞེ་དྲག་ཞུས་ཚར་ཡིན་པ། སེམས་ན་སི་སི་གཅིག་གི་སྟེང་ནས་བྱས་ཡོང་གི་མ་གཏོགས་རྦད་དེ་བློས་བཏང་བྱས་ཆོས་རང་བསམ་བྱས་བྱེད་མཁན་ཅིག་དཀོན་པོ་དཀོན་པོ་འདུག་ག་ད་ཞེ་པོ་ཅིག་འགྲོ་སོང་གཏོང་གི་བསྡད་ན་ནི་ང་མི་ཚེ་སྐྱེལ་དགོས་རེད། ང་སྤུ་གུ་སློབ་ཡོན་སྤྲོད་དགོས་རེད། དོ་ཨ་ཅིག་ཁང་པའི་དོ་ཨ་བུ་ལོན་ཟུག་དུས་དེ་གས་སྤྲད་དགོས་རེད། ཅིག་སེམས་ན་སི་སི་གཅིག་གི་ཐོག་ནས་གཞན་པ་ཕར་བཞག་ན་ནི་ང་ཚོ་ཁ་སང་ཡིན་ད་སྐུ་ཚེ་འདི་དྲག་ནས་ཞུས་ཡིན་པ། ཨ་ནི་ཅིག་མཆོད་པ་བཞག་ཡག་ན་རྩམ་པ་དེ་གསར་རྙིང་གི་ཅིག་མཉམ་འདྲེས་རེ་བཏང་གི་ཡོད་སོང་། རྩམ་པ་རྙིང་པ་རེ་ཅིག་དང་རྩམ་པ་དྲི་མ་གང་ཡོད་རེ་ཅིག་མཆོད་པ་བཞག་ཡག་སོགས་ཅིག་བྱས། རྩམ་པ་གསར་པ་དེ་སོ་སོའི་ཁ་ལ་ཟ་ཡག་སོགས་ཅིག་འདི་ཅིག་དེའི་ཚེ་ང་ཚོ་ཡག་པོ་མི་འདུག་ཡང་དཀོན་མཆོག་ལ་ཕུལ་ཡག་དེ་གང་སྡུག་སྡུག་རེ་ཅིག་དང་ཅིག་དེ་འདྲས་ཅིག་ག་ནས་མར་འདི་བྱས། སོ་སོ་ཟ་ཡག་དེ་གང་ཞིམ་ཞིམ་གང་ཡག་ཡག་མང་མང་དེ་འདྲས་ཅིག་བསམ་བཏང་གི་ཡོད་རེད་པ། བྱས་ན་འདི་ཡག་པོ་རྒྱུན་ནས་མི་འདུག་ད་ང་ཚོ་ད་ལྟ་སོ་སོ་ལ་ཆ་རྐྱེན་བཅས་པ་ཆ་ཚང་ཡོད། སོ་སོས་ཧ་ནས་གོ་གི་ཡོད། ད་ད་རེས་ང་ཚོ་ཉི་མ་ཁ་ཤས་ཤིག་རིང་ག་བླ་མས་ཡིན་ནའི་མ་བརྡ་སྤྲད་ནས་སོ་སོའི་ཆ་ཚང་ཧ་གོ་བ་རེད། ཡ་ད་རིག་པ་སྒྲིམ་སྟངས་འདུག་སེ་སྒྲིམ་དགོས་ཀྱི་ཡོད་ས་རེད། འདུག་སེ་མ་བྱས་པ་རྒྱུན་ནས་འགྲིག་ཡ་མི་འདུག་བསམ། ད་སོ་སོས་རིག་པ་སྒྲིམ་དགོས་ཀྱི་ཡོད་རེད། ང་ཚོ་ལྷག་པར་དུ་རྒན་འཁོགས་ཚོ་ཅིག་ཧུར་ཐག་འབད་ཐག་བྱས་ནས་མ་ཎི་དམིགས་བརྩེ་མ་ཅིག་བསགས་རོགས་བྱེད། ག་རེ་ཟེར་ན་དཀའ་ལས་བརྒྱབ་པའི་ངོས་རྐྱང་ལ་ནི་སོ་སོས་དཀའ་ལས་བརྒྱབ་ནས་ཁྱིམ་ཚང་ཟིན་ནས་ལས་ཀ་བྱས་ནས་དཀའ་ལས་བརྒྱབ་པ་རེད། ད་སྐབས་དེ་དུས་སྤུ་གུ་ཁོ་རང་ཚོ་བསམ་བློ་བཏང་བྱས་སོ་སོ་དམྱལ་བ་ལ་འགྲོ་གི་ཡོད་ནའི་འདྲ། ཡི་དྭགས་ལ་འགྲོ་གི་ཡོད་ནའི་འདྲ། ག་པར་འགྲོ་གི་ཡོད་ནའི་ལ་སོ་སོ་ལ་འགན་ཟེར་ཡ་དེ་རྡོག་པོ་གཅིག་ཁུར་འཁྱེར་ཡོང་ན། ད་སྤུ་གུ་དེ་གས་ཡང་ཅིག་འཚར་ལོངས་མ་བྱུང་ཡ་ཅིག་དང་མགོ་མ་ཐོན་ཡ་ཅིག་དང་དེ་འདྲས་ཀྱི་སེམས་ཁྲལ་རེ་བརྒྱབ་བྱས་དེ་ཁོ་ནའི་དོན་དག་ལ་ང་ཚོ་དཀའ་ལས་བརྒྱབ་ནས་ཨ་ནི་དེའི་དོན་དག་ལ་སྐྱག་རྫུན་བཤད་པ་རེད། ཁྲམ་པ་བཤད་པ་རེད། མགོ་སྐོར་བཏང་པ་རེད། སྡིག་པ་བསགས་ཤོག་ད་ང་ཚོས། ད་གཞུག་གུ་དེ་ཅིག་སྤུ་གུ་དེ་གི་སྒང་ག་ཡང་ཅིག་འཚར་ལོངས་བྱུང་། སོ་སོའི་ཁྱིམ་ཚང་རེ་ཅིག་ཟིན་བྱས་ཅིག་འཚར་ལོངས་བྱུང་འདི་བྱས་ཅིག་ད་ཚུར་ཕ་མ་རང་ཉིད་ལ་ཚུར་ག་རེ་བྱུང་འདུག་བལྟས་དུས་ད་སྡིག་པ་མང་པོ་བསགས་བྱས་སྡོད་ཡ་ཞིག་མ་གཏོགས་ཁེ་བཟང་འདི་བྱུང་ས་རྡོག་པོ་གཅིག་ཁུར་ཡོང་བ་རེད། རྒྱུན་ནས་མི་འདུག་ང་ཚོ་སྤུ་གུ་མར་སྐྱེས་ནས་ཆེ་ང་ཚོས་དགའ་དགའ་བྱས་བྱས་ཅིག་འདི་བྱེད་ག་བྱས་པ་རེད་དེ། དོན་ངོ་རྡོག་རྡོག་སྤུ་གུ་མར་སྐྱེས་ནས་སྐྱེས་པའི་ཉིན་མོ་གཅིག་གཉིས་གསུམ་དེ་འདྲས་སོང་ནས་བང་སེ་བཏང་ནས་ཁ་ལ་མཆིལ་མ་དེ་ཁ་བཏགས་གཡོག་བཀྲ་ཤིས་ལོ་ལེགས་ཟེར་ག་བྱེད་ཀྱི་རེད་དེ། དོན་ངོ་རྡོག་རྡོག་འདིར་སྡུག་པོ་དེ་གཉིས་ཤིག་སྣོན་པ་སླེབས་ཀྱི་ཡོད་རེད་མ་གཏོགས། ག་གེ་ཕན་ཐོགས་ནི་སྣོན་པ་སླེབས་ཀྱི་ཡོད་མ་རེད་ད། ད་ཡིན་ནའི་ང་རང་ཚོ་དཔེ་ཕྱི་ཐང་ལོ་ལྟར་གྱི་ཆོས་ཀྱི་ཞེ་པོ་ཅིག་དགའ་གི་རེད་བ། བུ་སྐྱེས་སོང་དུས་ཞེ་པོ་ཅིག་ཧ་ལམ་དཔེ་ཅིག་ད་གཏེར་རྙེད་པ་ལྟ་བུའི་དཔེ་དགའ་ཚོར་ཅིག་ང་ཚོ་ཡོང་ག་ཅིག་རེད་བ། ད་འདི་ནས་སྐྱེས་པ་ནས་བཟུང་སྟེ་སེམས་ཁྲལ་རྒྱབ་རྒྱབ་ནས་སེམས་ཁྲལ་རྒྱབ་ནས་དང་པོ་ནས་ཁོ་ཡང་གསོ་སྐྱོང་བྱེད་མ་ཐུབ་ཡང་སེམས་ཁྲལ་རྒྱག་དགོས་ཀྱི་རེད། ཞེ་པོ་ཅིག་སེམས་ཁྲལ་རྒྱག་དགོས་འདུག་ད་སྤུ་གུ་དེ་འདུག་སེ་སླེབས་བྱས་པ་ནས་སྤུ་གུ་དེ་དོ་བརྡབ་བྱས་ཁ་ཆག་སྣ་རལ་རེ་བྱས་བྱས་ཅིག་ཁ་མིག་དང་དོ་བ་ཅིག་དབང་པོ་མ་ཚང་པ་ཅིག་སྐྱོན་ཅན་ཅིག་ཆགས་མ་གི་རེད་བསམ། སོ་སོ་ལྟོ་ཟ་ཡ་ད་དེ་འདྲ་ཡིན་ན་ལས་ལག་པ་གཅིག་གིས་སྤུ་གུ་ཟིན། ལག་པ་གཅིག་གིས་སོ་སོ་ཕ་གིར་ལྟོ་ཟ་བྱས་སྡོད་དགོས་པ་གསུངས་རེད། ད་ཞེ་པོ་ཅིག་ང་ཚོ་དཀའ་ལས་རྒྱག་དགོས། ད་སྤུ་གུ་ལ་སྲུང་སྐྱོབ་ཞེ་པོ་བྱེད་དགོས་འདུག་གཅེས་གཅེས་གོང་གོང་ཞེ་པོ་བྱེད་ལ། དེ་འདྲའི་གཅིག་གི་ཐོག་ནས་སྤུ་གུ་དེ་ག་ལ་གང་འཚམ་ཞིག་ཡར་འཚར། ལོ་17 18 19 20དེའི་ཁ་ཐུག་ལ་ཡང་སྤུ་གུ་དེ་ཁོ་ར་ཁོ་ར་ཡང་ལས་གཅིག་གི་གེགས་བྱས་ཕར་གཅིག་རོགས་པ་བྱས་བྱས་འདུག་ཕར་གཅིག་བྱས།